དེ་རིང་ང་ཚོའི་བཅར་འདྲིའི་ལེ་ཚན་ནང་ལ་ཡང་ཨོ་སི་ཀྲོ་ལི་ཡ་ནང་གནས་སྡོད་བྱེད་མཁན་དབྱངས་སྐྱིད་ལགས་དང་མཉམ་དུ་བོད་དོན་ཞུ་གཏུག་དང་འབྲེལ་བྱས་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡང་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། ངའི་མིང་ལ་དབྱངས་སྐྱིད་སྒྲོལ་མ་ཡིན། ང་ད་ལྟ་བསྡད་ས་དེ་ནིའུ་ཁ་སལ་ཨོ་སི་ཀྲོ་ལི་ཡ་ཡིན། ཨ་ནི་ང་ལོ་12་བར་དུ་བོད་ནང་ནས་ཨ་ནི་འཚར་ལོངས་བྱུང་བྱུང་ཡིན་ད། ལོ་12་སྒང་ཨ་ནི་བོད་ནང་ནས་ཁ་ཐུག་དེ་བི་ཟ་རག་ནས་དེ་ཨོ་སི་ཀྲོ་ལི་ཡ་ཡོང་རྒྱུ། བི་ཟ་རག་ནས་ཨ་ནི་ཨོ་སི་ཀྲོ་ལི་ཡ་ཡོང་རྒྱུ་ཡིན། ལགས་སོ། ད་ལྟའི་ཞུ་གཏུག་ཐེངས་13་པ་དེ་ཉེ་ཆར་ཚར་ཚར་ཞུ་བ། ཨ་ནི་འདི་ཞུ་གཏུག་འདི་གོ་སྒྲིག་བྱེད་མཁན་སུ་རེད། ཨ་ནི་མཉམ་ཞུགས་གནང་མཁན་མི་ག་ཚོད་ཡོད་པ་ཡིན་ན། གོ་སྒྲིག་ནས་ཅིག་དང་པོ་དང་པོ་འདི་Australia Tibet Council ལས་ཅིག་ཡོད་ར། དེ་ནས་འགོ་བཙུགས་ནས་ཨ་ནི་ཨོ་སི་ཀྲོ་ལི་ཡ་གི་འདི་པར་ལི་མེན་གཞུང་ལ་གཞུང་གཉིས་ཀྱི་མཉམ་འབྲེལ་བྱས་ནས་ཨ་ནི་ད་ལྟ་ཚོ་འགན་འཁུར་ནས་འགྲོ་དེ་Doctor Zoe Bedford ལས་ཅིག་ཡོད་རེད། ཨ་ནི་དེ་དང་དེ་མཉམ་དུ་ཨ་ནི་རོགས་པ་འདི་ཌོག་ཊར་མ་རེད། འདི་former Senator Janet Rice ལས་དེ་མཉམ་འབྲེལ་བྱས་ཨ་ནི་རོགས་པ་བྱས་ནས་ཡ་ཨ་ནི་ང་ཚོ་བོད་པ་གི་དེ་གཞོན་སྐྱེས་ཅིག་དང་ཉམས་ཞིབ་བྱས་ནས་མང་ཆེ་ཤོས་བོད་གཞུང་བྱས་གཞོན་སྐྱེས་ཚང་མ་ནི་ང་ཚོ་མི་ཕལ་ཆེར་25་ར་འདི་ར་ཡོད་རེད། ང་ཚོ་ཚང་མ་ནི་13་ཉིན་པ་ཞིག་ཡིན་པ། ཉམས་ཞིབ་བྱས་ཡིན་པ་ནི། ལགས། ཐེངས་འདིའི་ཞུ་གཏུག་སྐབས་ལ་ཡ་གནད་དོན་གཙོ་བོ་དེ་ག་རེ་ཐོག་ལ་ཞུས་རེད། ཨ་ནི་དེའི་གྲུབ་འབྲས་ག་རེ་འདྲ་ཞིག་ཐོན་ཡོད་པ་ཡིན་ན། ཨ་ནི་གྲོས་ཚོགས་འཐུས་མི་གཙོས་པའི་གནད་ཡོད་མི་སྣ་ག་ཚོད་འདྲ་ཞིག་མཉམ་དུ་ལ་ཐུག་ཐུབ་ཡོད་པ་ཡིན་ན། ད་ལྟ་ཡི་ཞུ་གཏུག་དེ་ནང་གནས་ཚུལ་གཙོ་བོ་ད་ལྟ་གནས་ཚུལ་གཙོ་བོ་ག་རེ་སྐོར་ཁོང་ཚོ་གསུངས་རེད་ལབ་ན། དེ་དང་པོ་དེ་ཅི་རེད་ལབ་ན། ང་ཚོ་བོད་ནང་ནས་ཨ་ནི་དབྱིན་ཇི་སྒང་གི་Chinese Colonial Boarding School ལབ་ཡ་དེ་རེད་ད། དེ་གཅིག་དང་ཨ་ནི་ཉོན་མོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡང་སྲིད་དེ་སྐོར་ཉོན་མོ་གཙོ་བོ་ནི་ཉོན་མོ་དེ་བཞིན་ཨ་ནི་གསུམ་པ་མོ་ད་དེ་ཚང་མ་ཅིག་མདོར་བསྡུས་འདྲ་བོ་གང་བཤད་ཡོང་ན་ད་དེ་རྒྱ་དམིགས་བསལ་གྱི་དེ་ག་ལོ་བོད་ནང་གི་ཨ་ནི་རྒྱ་དམིགས་བསལ་གྱི་ཅིག་བོད་ལ་གནོད་སྐྱོན་བྱེད་ནོ་ནི་དེ་ཁོང་ཚོ་ལ་དེ་Magnitsky Sanction ལབ་ཅིག་ཡོད་རེད། ད་དེ་ཁོང་ཚོ་ལ་དེ་བྱེད་ཡ་ཆེད་དུ་ནི་ང་ཚོ་ཕལ་ཆེར་30་དང་35་བར་མཉམ་ཐུག་ཐུབ་ཡོད་རེད། ལགས། ཨ་ནི་འདི་གྲུབ་འབྲས་ག་རེ་ག་འདྲས་ག་འདྲས་ཐོན་ན། གྲུབ་འབྲས་ང་རང་གི་བསམ་ཚུལ་ན། ད་ལྟ་ད་ལོ་གི་དེ་སྔོན་མ་གི་གྲུབ་འབྲས་སྒང་ང་དེ་དོ་སྣང་ཡོད་ད་ཡིན་ན། ད་ལོ་གི་དེ་སྒང་ང་དམིགས་བསལ་གྱི་ཅིག་ཡག་པོ་བྱུང་སོང་། ག་རེ་ལབ་ན། ང་རང་གཅིག་ཡིན་ན་ང་རང་འགྲོ་ཡོད་ར། ངས་ཐེངས་དང་པོ་རེད་ར། འགྲོ་ནི་ཐེངས་དང་པོ་བྱས་རྗེས་ཨ་ནི་ང་རང་འགྲོ་དེ་སྒང་དེ་ཨ་ནི་བྱེད་སྟངས་ཚང་མ་མཐོང་། ཨ་ནི་ང་ཚོ་གི་བོད་དོན་སྒང་དེ་ང་ཚོ་སྐད་ཆ་བཤད་ཡ་ཚང་མ་ཁོང་ཚོ་ལ་ཁོང་ཚོ་ཅིག་གོ་ཡོད་རྒྱུ་དང་ནི་སེམས་པ་ནང་ཚོར་བ་ཨེ་འདི་འདྲ་བོ་སླེབས་སོང་། ད་ཨ་ནི་ཉོན་མོ་ག་རེ་ལབ་ན་དེ་former Senate Janet Rice དང་ཨ་ནི་Doctor Zoe Bedford གཉིས་ཆ་གི་ག་ལེ་རེད། ཁོང་ཚོ་གི་ཅིག་བཤད་སྟངས་ང་ཚོ་གི་ག་ལེ་རེད། འདི་politician ཚོ་ལ་ཡོད་parliamentary ལ་ག་འདྲ་རེ་བཤད་དགོས་ན་དེ་ཚང་མ་དང་པོ་ནས་བཤད་ཡོད་ར། དེ་ད་ཅིག་སོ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 ་གི་ཅིག་བཤད་གི་གྲ་སྒྲིག་བྱས་དེ་ཚང་མ་བཤད་ཡ་ཚང་མ་བཤད་ཐུབ་སོང་ར་ཁོང་ཚོ། དེ་ཨ་ནི་གཞན་དག་ཅིག་ག་རེ་རེད་ལབ་ན། གལ་ཆེན་པོ་ཅིག་ག་རེ་མཐོང་སོང་ལབ་ན་དེ་foreign minister Penny Wong མཉམ་དུ་ཐུག་ཐུབ་སོང་། ང་རང་ཡིན་ན་ང་རང་གི་ང་དང་ཨ་ནི་མི་གཉིས་གསུམ་མཉམ་དུ་འགྲོ་ཡིན་པ། ཨ་ནི་དེ་མི་ཊིང་སྒང་འགྲོ་ཡིན་པ། འགྲོ་དེ་སྒང་དེ་ཐུག་ཨ་ནི་དེ་སྒང་དེ་ང་ཚོ་མ་གཞི་ནས་མོ་འདི་སྒང་དོ་སྣང་འདུག་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡང་སྲིད་དེ་སྒང་དུ་མ་ཕར་མ་བཤད་གོང་ང་ཚོ་ལ་དེ་ག་ལ་དོ་སྣང་བྱས་ནས་ཚོར་ལ་ཨ་ནི་གསལ་བཤད་འདྲ་བོ་བྱས་སོང་། ཨ་ནི་དེ་སྒང་ཤུགས་རྒྱག་གི་ཡིན་ཟེར་སེ་ཨ་ནི་ཚོར་གནང་ལ་ཨ་ནི་སེམས་པ་དགའ་བོ་བྱུང་སོང་། ཨ་ནི་ཨེ་འདྲ་ཞིག་རེད་ཡང་། ལགས་སོ། ཨ་ནི་ད་བར་ལ་ཞུ་གཏུག་ཐེངས་13་ཙམ་ཅིག་ཕྱིན་ཡོད་རེད་བ་ལ། ཨ་ནི་དེའི་སྐབས་ཞུ་གཏུག་འདི་ཨ་ནི་སྤྱིར་བཏང་བོད་དོན་སྤྱི་ཡོངས་ཀྱི་ཞུ་གཏུག་རེད་པས། ཡང་ན་གནད་དོན་བྱེ་བྲག་པའི་གི་ཞུ་གཏུག་ཆགས་ཀྱི་ཡོད་ན། ཨ་ནི་འདིའི་གྲུབ་འབྲས་ག་འདྲས་འགྲོ་ག་ག་ཐོན་གྱི་འདུག་ལ། གནད་དོན་གཅིག་གང་མ་རེད། ག་རེ་ལབ་ན། ད་ད་ལྟ་ལོ་རེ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 ་ལ་དམིགས་བསལ་གྱི་བོད་ནང་ནས་ཨ་ནི་དོན་དག་དམིགས་བསལ་གྱི་ཛ་དྲག་གི་དོན་དག་འདྲ་བོ་ག་འདྲ་རེ་ག་འདྲ་བྱུང་ན་དེ་ལོ་རེ་རེ་རེ་ལ་དམིགས་བསལ་དེ་དམིགས་བསལ་གཅིག་ནས་ཨ་ནི་དེ་གང་ཡ་ཞུ་གཏུག་གང་ཡ་ནི་ཕུལ་དགོས་རེད། ཨ་ནི། ལགས། ཨ་ནི་ད་ལྟ་ཞུ་གཏུག་བྱེད་པའི་སྐབས་ལ་ཡ་ཁོ་ཚོ་གི་ཡ་ལན་ག་འདྲ་འདྲ་ཞིག་གནང་གི་འདུག་ཨ་ནི་ཡང་བསྐྱར་མ་འོངས་པར་ཞུ་གཏུག་མུ་མཐུད་བྱེད་ཡ་དེ་གལ་ཆེན་པོ་འདྲ་ཞིག་མཐོང་གི་ཡོད་པ་ཡིན་ན། ལན་ལས་གང་ལས་ན་ཁོང་ཚོ་ཚང་མ་རྒྱབ་སྐྱོར་འདྲ་བོ་རྒྱབ་སྐྱོར་བྱས། ང་ད་ལྟ་བར་དུ་མི་ང་རང་ཡིན་ན་མི་50་ཐུག་ཐུབ་སོང་ར། ཨ་ནི་དེ་ནང་ནས་ཡིན་ན་ཚང་མ་ཅིག་ག་ལ་ང་ཚོ་བོད་སྒང་ལ་ཅིག་རྒྱབ་སྐྱོར་བྱེད་ཡ་དེ་གང་འདོད་པ་ཡོད་ཅིག་ཡང་འདི་རྐྱང་རྐྱང་རེད། ཨ་ནི་ང་རང་གི་བསམ་ཚུལ་འདྲ་བོ་ཡིན་ན་ད་ལྟ་གི་བྱེད་སྟངས་དེ་ལོ་བི་སྤྲད་ལས་དེ་གལ་ཆེན་པོ་མཐོང་གི་འདུག་ག་རེ་ལབ་ན་ང་ཚོ་གཞོན་གཞོན་ཚོ་གི་ད་ལྟ་ད་ས་ཆ་འདྲ་བོ་ཡིན་ན་དེ་ཨ་མེ་རི་ཁ་ཅན་གུ་དང་ཨ་ནི་ཨོ་སི་ཀྲེ་ལི་ཡ་འདྲ་ཐོན་དུས་གང་དེ་ཨ་ནི་འདི་ནས་འཚར་ལོངས་བྱུང་བ་དང་ཨ་ནི་འདི་ནས་སློབ་སྦྱོང་རག་ག་དེ་ཨ་ནི་ཁོང་ཚོ་གི་སྐད་བཤད་ཐུབ་པ་ཡིན་ན་ཨ་ནི་ཕར་ཅིག་བཤད་ན་ལ་ཅིག་བཤད་ཡག་གི་ཅིག་ག་ལོ་རེད་དེ། ཅིག་ཚང་ཡོད་ར། བཤད་སྟངས་ཚང་མ་ཚང་ནས་ཨ་ནི་ཕར་ཅིག་བཤད་ན་ལ་ཁོང་ཚོ་གི་ཅིག་ཁོང་ཚོ་ལ་ཨིན་འདྲ་བཤད་སོང་དེ། ཁོང་ཚོ་གི་ཧང་འདྲ་བོ་ག་རེ་བསམ་སོང་ལབ་ན་ང་ཚོ་གཞོན་གཞོན་ཚོ་གི་ཅིག་དམིགས་བསལ་གི་ཅིག་དོ་སྣང་འདྲ་བོ་བྱས་ནས་བོད་དོན་སྐོར་ཨ་ནི་དོ་སྣང་བྱས་ནས་ཚུར་བཤད་ཡ་ཁོང་ཚོ་ལ་དགའ་བོ་བྱུང་སོང་། ད་ལྟ་གྲོས་ཚོགས་འཐུས་མིའི་ངོས་ནས་ནི་ཡ་ལན་ག་འདྲ་ཡ་ལན་གྱི་རག་ཡོད་ན། ད་དེ་ད་ལྟ་ཡིན་ན་ཡ་ལན་གཙོ་བོ་ཤུགས་ཆེན་པོ་གཅིག་ག་རེ་མཐོང་ཡོད་ལབ་ན་འདི་ཨན་ཌྲུ་ཝོ་ལེས་གི་ག་ལོ་རེད། private motion འདྲ་བོ་ཅིག་དེ་ཅིག་ག་ལོ་རེད། Parliament ནང་ནས་ཨ་ནི་གཞུང་ནང་ནས་ཨ་ནི་འདི་ག་ལོ་རེད། ཁྱབ་བསྒྲགས་ལ་ག་ལོ་རེད། ཅིག་དེ་ཅིག་ཡོད་རེད། motion ལས་དེ་ད་ངོ་སྤྲོད་འདྲ་བོ་ཅིག་ཡོད། ད་དེ་གང་ག་རེ་ལབ་ན་ང་ཚོ་ཨོ་སི་ཀྲེ་ལི་ཡ་གི་གཞུང་གི་ནང་ནས་ཨ་ནི་ཕྱོགས་གཉིས་གསུམ་མེད་ཅིག་ཨ་ནི་པར་ཊི་པར་ཊི་འདྲ་བོ་ཁ་ཤས་ཁ་ཤས་ཡོད་ར། གཅིག་གི་རྒྱབ་སྐྱོར་མེད་ཅིག་གཉིས་གསུམ་གི་རྒྱབ་སྐྱོར་བྱས་ནས་ཨ་ནི་ཚང་མ་གི་མཉམ་འབྲེལ་བྱས་ནས་བོད་དོན་དེ་གལ་ཆེན་པོ་ཅིག་ཡིན་པ། ཨ་ནི་ད་ད་ལྟ་བར་དུ་ད་ལོ་བི་རེ་བྱས་ནས་ད་ག་ལོ་རེད། ཕར་འདི་ང་ཚོ་བོད་དོན་སྐོར་ངོ་སྤྲོད་བྱས་ཨ་ནི་དེ་གང་ཤུགས་རྒྱག་ནས་ཨ་ནི་ཕར་ལ་རྒྱབ་སྐྱོར་རག་ཆེད་དུ་ཨ་ནི་ཆབ་སྲིད་སྒང་ནས་རྒྱབ་སྐྱོར་རག་ཆེད་དུ་ཨ་ནི་ད་ལྟ་བར་དུ་ཤུགས་རྒྱབ་རྒྱུ་གྲུབ་འབྲས་འདྲ་བོ་ད་ག་རེ་ལབ་ན་ཨ་ནི་ད་ལྟ་དེ་ག་ལེ་རེད། ཨན་ཌྲུ་ཝོ་ལེས། MP ཨན་ཌྲུ་ཝོ་ལེས་གིས་ཨ་ནི་ད་ལྟ་ཁོང་ང་ཚོ་བོད་དོན་སྐོར་དེ་motion, private motion དེ་ཕྱི་ལོགས་ཨ་ནི་དེ་དགོང་དག་དེ་མ་གཞི་ནས་ང་དེ་ནས་ཡོད། ག་ལེ་རེད། བོད་མང་པོ་བོད་གཞོན་གཞོན་མང་པོ་མཉམ་དུ་ཨ་ནི་མཐོང་དེ་མཐོང་ཡ་ལ་ནི་དགའ་བོ་བྱུང་སོང་། ལགས། ད་ཁྱེད་རང་སོ་སོའི་ཉམས་མྱོང་ལ་གཞིགས་ནས་ཨ་ནི་དེ་འདྲའི་ཞུ་གཏུག་བྱེད་པའི་སྐབས་སུ་ལ་ཡ་དོ་སྣང་དང་གྲ་སྒྲིག་བྱེད་དགོས་ས་ག་རེ་མཐོང་གི་འདུག་ལགས། དོ་སྣང་ད་དམིགས་བསལ་ག་རེ་རེད་ལབ་ན་སོ་སོ་གི་སྒྲུང་དེ་གཅིག་ཅིག་ར། བོད་པ་གཅིག་ཡིན་པའི་ཆ་ནས་ཨ་ནི་སོ་སོ་གཅིག་པོ་སོ་སོ་གི་སྒྲུང་མེད་ཅིག་ད་གལ་སྲིད་འདི་ནི་ས་ཆ་གཞན་དག་ནས་འཚར་ལོངས་བྱུང་བྱུང་ཡིན་ན་སོ་སོ་གི་སྒྲུང་གཅིག་པོ་མེད་ཅིག་སོ་སོ་གི་ཕ་མ་གི་སྒྲུང་དང་ཨ་ནི་བོད་ནང་ནས་ནང་མི་ཡོད་ན་ནང་མི་གི་སྒྲུང་དང་དེ་ཚང་མ་སོ་སོ་གི་གྲ་སྒྲིག་བྱས་ནས་ད་གང་ཐུབ་ཐུབ་ཅིག་སྒྲུང་དེ་ཅིག་བེད་སྤྱོད་བཏང་ནས་ཨ་ནི་ག་ལེ་རེད། དེ་ཁོ་ཚོ་ parliamentary དེ་མཉམ་དུ་ཨ་ནི་གང་ཐུབ་ཐུབ་ཅིག་འབྲེལ་བ་ཅིག་ཡོད་རྒྱུ་ཆེད་དུ་དེ་ཐག་དང་དེ་གལ་ཆེན་པོ་མཐོང་འདུག་ར། དེ་གཅིག་ཅིག་དེ་རྗེས་ནས་ཨ་ནི་ག་ལེ་རེད། ཁོང་ཚོ་ལ་ག་འདྲས་ག་འདྲས་ཞིག་སྐད་ཆ་བཤད་དགོས་ཨ་ནི་དེ་རྗེས་ནས་ག་རེ་རེད་ལབ་ན། ད་ང་ཚོ་བོད་ད་ཅིག་དཀའ་ངལ་འཕྲད་དགོས་ར། ད་ཡིན་ན་ཁོང་ཚོ་གི་སྒང་ནས་ག་རེ་ག་རེ་བྱེད་དགོས་ཡ་དེ་ང་ཚོ་གི་ཕར་བཤད་དགོས་ཅིག་ཨ་ནི་དོན་དག་ཨེ་འདྲ་རེད། དཀའ་ངལ་ཨེ་འདྲ་རེད། ཡིན་ན་ཁྱེད་རང་ཚོ་གིས་ཨེ་འདྲ་ཨེ་འདྲ་བྱེད་ཡ་ཕར་ཅིག་བཤད་དགོས་ཡ་དེ་གལ་ཆེན་པོ་མཐོང་སོང་། དེ་ད་དེ་གྲ་སྒྲིག་ལས་དེ་ང་རང་ད་དེ་ཡིན་ན་གྲ་སྒྲིག་དེ་ང་རང་སྒང་ནས་བྱས་ཡོད་མ་རེད། གྲ་སྒྲིག་སྒྲུང་ད་སོ་སོ་གི་གྲ་སྒྲིག་བྱས་ཡོད་རེད། ད་ཡིན་ན་བཤད་སྟངས་དང་ཨ་ནི་འགྲོ་སྟངས་དང་ཨ་ནི་ཁྲིམས་ཀྱི་སྒང་ཨེ་འདྲ་གི་བྱེད་ཡ་ཚང་མ་ཨ་ནི་ Doctor Zoe Bedford དང་ཨ་ནི་ Janet, former Senator Janet Rice དང་ཁོང་ཚོ་གི་ཅིག་བཤད་སྟངས་ཚང་མ་དང་པོ་དང་པོ་ཟིག་གི་ཨ་ནི་ཁྲིད་གི་འདུག་ཁྲིད་ནས་ང་ཚོ་ཉི་མ་གཅིག་གི་གཉིས་གོང་ངེ་ལ་ཕར་ལོ་བི་མ་གཅིག་གོང་ངེ་ན་ཨ་ནི་ང་ཚོ་ གྲ་སྒྲིག་བྱས་ནས་བཤད་སྟངས་ཚང་མ་ཨ་ནི་གོ་སྒྲིག་བྱས་ནས་དེ་རྗེས་ནས་ད་ཨེ་འདྲ་འགྲོ་རྒྱུ་རེད། ད་གྲ་སྒྲིག་གཙོ་བོ་སོ་སོ་གི་མིའི་སྒང་ནས་ག་རེ་གྲ་སྒྲིག་བྱེད་དགོས་འདུག་ལ། སོ་སོ་གི་སྒྲུང་དེ་ཅིག་བཤད་སྟངས་འདྲ་བོ་ཅིག་ཡ་ཕར་གཉིས་ཀ་ག་འདྲ་ག་འདྲ་བཤད་སྟངས་ཅིག་ཅིག་ཨ་ནི་གཞན་དག་ག་རེ་གལ་ཆེན་པོ་མཐོང་གི་འདུག་ལབ་ན། ད་བོད་པ་ཅིག་ཡིན་ན་ལ་ཅིག་བོད་དོན་སྐོར་དེ་ངས་ང་རང་གི་ཤུགས་རྒྱབ་ནས་ཅིག་བྱེད་ཀྱི་ཡིན་ལབ་ཡ་དེ་ངས་གལ་ཆེན་པོ་མཐོང་སོང་། སོ་སོ་གི་ཅིག་ཤུགས་རྒྱག་གི་ཡིན་ལབ་ཡ་སེམས་པ་དེ་མེད་ན་ནི་ད་ཕར་སོང་ན་ལ་ཅིག་སུ་བཙུགས་ནས་སུ་བཙུགས་ནས་ཅིག་རོགས་པ་དང་འདི་འདྲ་བོ་ད་བྱས་ན་འགྲིག་གི་རེད། ད་ཡིན་ནའང་ད་གལ་ཆེན་པོ་དེ་མཐོང་གི་འདུག་སོ་སོ་གི་ཤུགས་ཅིག་རྒྱག་ཡིན། གང་ན་ཡིན་ན་མིན་ན་ལ་ཤུགས་ཅིག་བརྒྱབ་ནས་ད་ངས་གང་ཐུབ་ཐུབ་བྱེད་ཀྱི་ཡིན་ལབ་ཡ་དེ་སེམས་པ་དེ་ཅིག་དགོས་ཀྱི་འདུག་ལགས། ཨ་ནི་དབྱངས་སྐྱིད་ལགས་ཁྱེད་རང་ཆ་མཚོན་པ་ན་རྭ་རྒྱ་སློབ་གྲྭའི་སློབ་ཟུར་ཅིག་རེད་འདུག་ཨ་ལ། ཨ་ནི་སློབ་གྲྭ་ཉེ་ཆར་སློབ་གྲྭ་བརྒྱབ་པའི་ཨ་ནི་གོ་དུས་སྐབས་ལ་ཡ་ཁྱེད་རང་ལ་ཚོར་བ་ག་རེ་འདྲ་ཞིག་སྐྱེས་སོང་། ཨ་ནི་སློབ་གྲྭ་རྒྱག་ཡ་གི་དང་འདི་དང་འབྲེལ་བྱས་ཁྱེད་རང་གིས་ཞུ་གཏུག་ག་རེ་ཞུ་ཡ་རག་ཡོད་པ་ན། རེད། ཨ་ནི་དེ་རྭ་རྒྱ་སློབ་གྲྭ་རང་མ་ར་ཡིན་ན་ལ་རྭ་རྒྱ་སློབ་གྲྭ་གི་ཡན་ལག་ཅིག་རེད། ཡན་ལག་ཅིག་ནང་ང་འགྲོ་རྒྱུ་ར། དེ་ལོ་9་ནས་ལོ་12་བར་དུ་ལོ་3་ཕྱེད་ཙམ་འདྲ་ཅིག་འགྲོ་རྒྱུ་རེད། དེའི་སྒང་ལ་ཨ་ནི་གནས་ཚུལ་དེ་གོ་ར་ཨ་ནི་སེམས་པ་དཔེ་སྐྱོ་བོ་བྱུང་སོང་། ག་རེ་བྱས་ལབ་ན་ང་དེ་ཡན་ལག་གི་སློབ་གྲྭ་ནང་ཡོད་དུས་སྒང་དེ་ཚང་མ་གི་རེ་བ་ག་རེ་རེད། རེ་བ་ཆེ་ཤོས་ད་སློབ་གྲྭ་འདི་ནང་ཡོད་དུས་རེ་བ་ཆེ་ཤོས་ག་རེ་རེད། སློབ་གྲྭ་འདི་ནས་མཐར་ཕྱིན་ནས་ནི་རྭ་རྒྱ་སློབ་གྲྭ་ནང་དུ་འགྲོ་བ་ལ་ཚང་མ་གི་སེམས་པ་ནང་དུ་ད་རེ་བ་དེ་ཆེན་པོ་ཅིག་བྱས་བསྡད་ཡོད་རེད་ད། ད་དེ་ཡིན་དུས་སྒང་དེ་ནི་ང་རང་གི་མཚོན་ན་ང་རང་གི་དེ་སློབ་གྲྭ་དེ་ནང་ལ་རྭ་རྒྱ་གི་སློབ་གྲྭ་དེ་སྒོ་མ་བརྒྱབ་གོང་སྔོན་ན། ང་རང་གི་སློབ་གྲྭ་དེ་སྒོ་བརྒྱབ་ཚར་ད། ཐེངས་མ་གཉིས་སྒོ་བརྒྱབ་ཚར་ར་རྒྱ་མིའི་གཞུང་གིས། ཐེངས་མ་གཅིག་ང་སོང་ང་ཨོ་སི་ཀྲོ་ལི་ཡ་ཡོང་ནས་རྗེས་ནས་ལོ་གཉིས་གསུམ་རྗེས་ནས་སྒོ་བརྒྱབ་རེད། ཨ་ནི་དེ་ནས་སློབ་སྤྱི་གིས་ཡང་སློབ་གྲྭ་དེ་བོར་ནས་ས་ཆ་གཞན་དག་ཅིག་བོར་ནས་ཡང་ཡང་བསྐྱར་སྒོ་ཕྱེ་ཤུགས་བརྒྱབ་རྗེས་ཚར་ནས་རྗེས་ནས་ཡང་བསྐྱར་ཡང་དེ་རྒྱ་མིའི་གཞུང་གིས་ཡང་བསྐྱར་སྒོ་བརྒྱབ་ཚར། ཨ་ནི་དེ་ཡིན་པའི་སྒང་ལ་དེ་ད་རྭ་རྒྱ་སློབ་གྲྭ་འགྲོ་བ་གི་ཅིག་ལམ་ཁ་འདྲ་བོ་དེ་གཅིག་ནས་ད་བཀག་ཚར་ར། དེ་མ་གཅིག་གོང་སྒོ་བརྒྱབ་ཚར་མ་སོང་གོང་ངེ་ན་ནི་ད་ད་ལྟ་དེ་ད་རྭ་རྒྱ་སློབ་གྲྭ་མ་གཞི་ནས་རྭ་རྒྱ་སློབ་གྲྭ་ཚང་མ་བོད་པ་གཅིག་ན་ཅིག་ག་འདྲས་ཅིག་གལ་ཆེན་པོ་ཡིན་པ་ཚང་མ་ཧ་གོ་གི་རེད། ནི་དེ་ཡང་སྒོ་བརྒྱབ་ཡང་དེ་གནས་ཚུལ་འདྲ་བོ་གོ་ར། ནི་ད་ཡང་ང་རང་མཚོན་ན་སེམས་པ་དཔེ་སྐྱོ། ག་རེ་བྱས་ན་སློབ་གྲྭ་ནང་ནས་ག་རེ་ག་རེ་ཁྲིད་དགོས་ན་ང་ཚོ་བོད་པ་གི་རིག་གཞུང་དང་བོད་པ་གི་ནང་ཆོས་དང་ཨ་ནི་ཅིག་ད་མ་གཞི་ནས་ཀྱང་བོད་པ་ཅིག་ག་འདྲས་ཅིག་ཡིན་པ་ད་དེ་བོད་ད་སློབ་གྲྭ་དེ་ནང་ནས་ད་ཁྲིད་དགོས་རེད་ད། ཨེ་འདྲས་ཅིག་ཡིན་པ་ཡིན་ན་ད་རྒྱ་མིའི་གཞུང་ད་དགའ་གི་མ་རེད། ད་མ་གཞི་ནས་ད་གལ་ཆེན་པོ་ཅིག་ང་རང་ཡིན་ན་སློབ་གྲྭ་དེ་ག་འདྲས་ཅིག་གལ་ཆེན་པོ་ཡིན་ན་ང་རང་ཧ་གོ་གི་ཡོད། དེ་འདི་སྒང་དེ་ད་དཔེ་སེམས་པ་དཔེ་སྐྱོ་སོང་ར། ཨ་ནི་དེ་སྒང་ནས་གཉིས་པ་མོ་ནི་ག་རེ་ལབ་ན་དེ་ང་སློབ་གྲྭ་དེ་ནང་མ་སོང་གོང་སྔོན་ན་དེ་རྒྱ་མི་གི་སློབ་གྲྭ་ནང་ང་འགྲོ་རེད། རྒྱ་མི་གི་སློབ་གྲྭ་ག་འདྲས་ཅིག་ན་ང་རང་དེ་ལ་ཡང་ཉམས་མྱོང་རག་ཡོད་རེད། བོད་པ་ཅིག་ཡིན་པ་བྱས་ནས་ཨ་ནི་རྒྱ་མི་གང་ཐུབ་ཐུབ་ང་ཚོ་བོད་པ་གི་དེ་ང་ཚོ་བོད་པ་གི་རིག་གཞུང་དང་བོད་པ་གི་བོད་སྐད་དང་ཨ་ནི་ཚང་མ་གང་ཐུབ་ཐུབ་ཟེར་ཡ་ཁོང་ཚོ་གི་བྱེད་ཡ་ངས་དེ་ཉམས་མྱོང་ཚང་མ་རག་ཚར་རེད། ཨ་ནི་དེ་ཡིན་པའི་ཆ་ལ་ད་འདི་ལོ་བི་སྤྲད་ཉིན་པར་ཨ་ནི་དེ་ག་ལེ་རེད། ཁོང་ཚོ་ཨོ་སི་ཀྲེ་ལི་ཡ་གི་པར་ལི་མེན་ཊ་རི་མཉམ་དུ་ཨ་ནི་ཐུག་ནས་ཨ་ནི་སྐད་ཆ་བཤད་དུས་སྒང་དེ་དེ་ད་གཙོ་བོ་མ་གཞི་ནས་བྱུང་དེ་ག་ལེ་རེད། གནས་ཚུལ་གལ་ཆེན་པོ་ཅིག་ད་ལྟ་དེ་ད་ལྟ་གལ་ཆེན་པོ་ཅིག་ཐོན་ཡོད་ར། ཨ་ནི་དེ་ངས་བཤད་ཡ་དེ་བཤད་ཡ་རག་ཡ་ཁོང་ཚོ་ལ་བཤད་ཡ་ཨ་ནི་རག་སོང་ར། གོ་སྐབས་རག་སོང་། ཨ་ནི་ག་ལེ་རེད། ང་རང་གི་ཉམས་མྱོང་དང་ཨ་ནི་ད་ང་རང་གི་ཅིག་སེམས་ཁྲལ་ཅིག་ཡོད་དེ་ག་འདྲ་ཅིག་ཡིན་པ་ག་རེ་བྱས་ནས་ཡིན་པ་དེ་ཚང་མ་བཤད་ཡ་རག་སོང་ར། ཨ་ནི་དམིགས་བསལ་གྱི་འདི་ངས་ངོས་ནས་བཤད་རྒྱུ་ཕེ་ནི་ཝང་མཉམ་དུ་ཐུག་ནས་ཨ་ནི་ངས་ཚང་མ་བཤད་ཡིན་ར། ང་རང་གི་ཉམས་མྱོང་ཚང་མ་དང་ཨ་ནི་ང་རང་སེམས་ཁྲལ་ག་རེ་ཡོད། ཨ་ནི་རྒྱ་མི་གི་འོག་ནས་ཨ་ནི་ག་འདྲ་ག་འདྲ་ཅིག་བྱེད་ཀྱི་ཡོད་པ། ཁོང་ཚོ་བོད་པ་གི་གང་ཐུབ་ཐུབ་བོད་པ་གི་འདི་ག་ལེ་རེད། རིག་གཞུང་དང་ནང་ཆོས་དང་ཚང་མ་ག་འདྲ་ཞིག་སུབ་དགོས་ན་ངས་ཉམས་མྱོང་ཚང་མ་མོ་བཤད་ཡ། ཨ་ནི་ངས་ང་རང་ག་ལེ་རེད་ཅིག་འདོད་པ་འདྲ་བོ་གང་སོང་། ག་རེ་བྱས་ལབ་ན་གང་ང་བྱས་ན་ད་དབྱིན་ཇི་ཧ་གོ་བ་བྱས་ནས་ད་བོད་པ་མང་པོ་ཅིག་ད་དབྱིན་ཇི་ཧ་མ་གོ་ནས་ད་ཅིག་བཤད་མ་ཐུབ་ཅིག་བསྡད་ཡོད་ར། དེ་ཚང་མ་གི་ཆེད་དུ་ཨ་ནི་ཕར་ཅིག་བཤད་ཡག་གི་ཅིག་ འདོད་པ་འདྲ་བོ་གང་ནས་ཡ་སེམས་ཨ་ནི་ངུས་ཡིན་པ་ཤི་མ་ཤི་ངུས་པ་ཡིན། ཨ་ནི་མོ་ངུས་ནས་ཨ་ནི་མོ་འདི་ཨ་འདི་འགྲེལ་བཤད་བྱས་ཡིན། ངས་ག་ནས་ག་རེ་བྱས་ནས་ང་སེམས་པ་ཨ་འདི་ཅིག་ཡོད་པ། བོད་པ་གཞན་དག་ཚོའི་ཆེད་དུ་ཨ་ནི་ཚང་མ་གི་ཅིག་སྐད་གཅིག་བྱས་ནས་ཨ་ནི་མི་ཆང་ལ་ཞུ་ཨ་ནི་ང་རང་སེམས་པ་ག་འདྲ་ཅིག་ཡིན་པ་འདི་བྱུང་སོང་ཟེར་ནས་ཨ་ནི་མོ་འགྲེལ་བཤད་བྱས་པ་ཡིན་ན་ང་རང་སེམས་པ་དཔེ་ཅིག་འདོད་པ་གང་འདི་ཚོར་སླེབས་སོང་། ལགས་སོ། ཨ་ནི་ད་ལྟ་ཨོ་སི་ཀྲོ་ལི་ཡ་གཞུང་གིས་ཨ་ནི་བོད་དོན་ལ་རྒྱབ་སྐྱོར་གནང་ཕྱོགས་ཐད་ལ་སྔོན་མ་དང་ད་ལྟའི་བར་ལ་ཡང་འགྱུར་བ་འགྲོ་ཡོད་པས་ན། ད་གཙོ་བོ་ད་ལྟ་རེད་དེ། private motion ལབ་ཡ་ཅིག་ཡོད། Parliamentary private motion དེ། MP Andrew Wallace ཡིས་བཤད་རྒྱུ་motion ད་དེ་ག་ལབ་རེད། ད་ང་ཚོ་རྡོ་སྐྱ་མང་པོ་ཅིག་ནང་རྡོ་སྐྱ་དང་པོ་ཅིག་ཡོད། དེ་འདྲ་བོ་ཆགས་ཡོད་རེད། ད་སྔོན་མ་སྔོན་མ་ཡིན་ན་ད་དེ་Parliament ནང་ནས་རྒྱབ་སྐྱོར་བྱེད་ནི་ཡོད་རེད། ཨ་ནི་ཕྱི་ལོགས་ཅིག་བྱེད་ཡ་ད་ཡོད་རེད། ད་ཡིན་ན་ད་ལྟ་དེ་དམིགས་བསལ་གྱི་དེ་ཁོང་ཚོ་Parliament ནང་ལོགས་ནས་ཅིག་བྱེད་ཡ་ཡོད། ད་དེ་ཐག་ཐག་དང་པོ་འདྲ་ཆགས་ཡོད་རེད། ད་private motion འདྲ་ཆགས་ནས། ཨ་ནི་ད་ལྟ་ཡིན་ན་ད་གཙོ་བོ་ད་དེ་རེད་ད། ཐག་དང་པོ་ཡིན། ལོ་བི་བྱས་ཐག་དང་པོ་ཡིན། སྔོན་མ་ཡིན་ན་ལོ་བི་བྱེད་ཀྱི་ང་ཨ་ནི་འགྲོ་ཐུབ་ཡོད་མ་རེད་ད། ཨ་ནི་ལོ་བི་བྱེད་དུས་སྒང་དེ་གྲུབ་འབྲས་དང་ཨ་ནི་འདྲ་བོ་ད་དམིགས་བསལ་གྱི་ད་འདི་private motion འདྲ་བོ་ཐོབ་ཡོད་མ་རེད། ད་དཔེ་དགའ་བོ་བྱུང་སོང་། ད་ང་རང་གི་མཚོན་ན་ད་ཨོ་སི་ཀྲེ་ལི་ཡ་གི་བོད་པ་སྐོར་དུ་རྒྱབ་སྐྱོར་ད་ང་རང་གི་མཚོན་ན་དེ་ཤུགས་ཇེ་ཆེ་ཇེ་ཆེ་འགྲོ་བ་གི་ཚོར་བ་སླེབས། སོ། ཨ་ནི་ཐེངས་འདིའི་དྲི་བ་དྲིས་ལན་གྱི་ལེ་ཚན་འདི་ག་ཕྱོགས་བསྒྲིལ་བ་ཡིན། ཨ་ནི་ཡ་མཇུག་མ་སྒྲིལ་གོང་ལ་ཡ་ཁྱེད་རང་གི་བསམ་ཚུལ་དང་ཁ་སྣོན་གྱི་རྒྱག་ཡོད་པ་ཡིན་ན། བསམ་ཚུལ་དང་དཀའ་ངལ་འདྲ་བོ་ལབ་ན། ཨ་ནི་ད་བསམ་ཚུལ་འདྲ་བོ་ད་ག་ལབ་རེད། ང་རང་ཅིག་ང་རང་སྒང་ནས་ན། ཨོ་སི་ཀྲེ་ལི་ཡ་གི་གཞོན་པ་ཚོ་ལ་ནི་གང་ཐུབ་ཐུབ་ཤུགས་རྒྱག་ག་ཅིག་ཡོད། ཤུགས་རྒྱག་དང་། ཤུགས་རྒྱག་ན་གྲུབ་འབྲས་ཨེ་འདྲ་ལེན་ཡ་འདུག་ལབ་དེ་དེ་དཔེ་གལ་ཆེན་པོ་བསམ་གི་འདུག་ད་ད་ལྟ་བར་དུ་13་ད་དེ་ལོ་བི་སྤྲད་དེ་13་ཐེངས་མ་13་པོ་ཚོགས་རེད། ད་གྲུབ་འབྲས་ཨེ་འདྲ་འདྲ་བོ་ལེན་རེད། ད་ཚང་མ་ལ་ནི་གཞོན་གཞོན་ཚོ་ལ་གང་ཐུབ་ཐུབ་ཤུགས་རྒྱག་ག་དེ་ངས་གལ་ཆེན་པོ་བསམ་གི་འདུག་ལགས་སོ། ཐེངས་འདིའི་ཨ་ནི་ང་ཚོའི་ལེ་ཚན་ནང་ལ་ཡང་ཁྱེད་རང་གིས་དུས་ཚོད་བཏོན་བྱས་དུས་མཉམ་ཞུགས་གནང་བ་ལ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ།